འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་དངོས་གཞིའི་བགྲོ་གླེང་འདུག་བྱས་འགོ་འཛུགས་ཞུ་ཡས་ཡིན། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་དང་བོད་ཀྱི་བར་ལ་ཡ་ལོ་བརྒྱ་ཕྲག་མང་པོའི་གོང་ནས་ཆོས་དང་རིག་གཞུང་སོགས་གང་ཅིའི་འབྲེལ་བ་གཏིང་ཟབ་བྱུང་ཡོད་རེད། ཨ་ནི་བོད་ནང་དུས་ཟིང་མ་བྱུང་གོང་དེ་ལ་ཡ་ས་གནས་དེ་དག་ནས་གྲྭ་བཙུན་ལ་སོགས་པ་བོད་ནང་ལ་ཡ་སློབ་གཉེར་གྱི་ཆེད་དུ་འབྱོར་གྱི་ཡོད་པ་མ་ཟད། ཕན་ཚུན་ཚོང་འབྲེལ་ཙག་ཙིག་རིགས་སོགས་གང་ལྟར་འབྲེལ་བ་བྱུང་ཡོད་པ་མ་ཟད། ས་མཚམས་ས་ཁུལ་གྱི་གཞི་རིམ་མི་མང་ཚོ་དང་འབྲེལ་བ་ཉེ་བོ་བྱུང་ནས་ལོ་རྒྱུས་ནང་གསལ་ཡོད་རེད། བོད་ནང་དུས་འགྱུར་བྱུང་བའི་རྗེས་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོ་བོད་ནང་འགྲོ་འོང་གི་གནས་ཚུལ་ལ་ཡ་འགྱུར་བ་སོང་ཡོད་ན་ཡང་། ནང་ཆོས་གཙོས་པའི་བོད་ཀྱི་རིག་གནས་ལ་སློབ་གཉེར་སོགས་ཀྱི་འབྲེལ་བའི་ཐད་ལ་ཡ་ད་ལྟ་ཡང་བཙན་བྱོལ་ནང་རྒྱུན་སྲིང་གནང་དང་གནང་མུས་ཡིན་པ་དང་། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ཁུལ་དེ་དག་ལ་ཡ་ལན་མང་ཞབས་ཀྱིས་བཅགས་ནས་ཨ་ནི་དུས་འཁོར་དབང་ཆེན་གཙོས་པའི་ཆོས་འབྲེལ་རིམ་པར་གནང་བ་མ་ཟད། ཨ་ནི་སང་ཉིན་ད་ལྟ་གར་ཞ་ཁུལ་གྱི་ས་ཁུལ་ཇ་སི་པར་ཕེབས་ནས་ཆོས་འབྲེལ་གནང་རྒྱུ་ཡིན་པ་བཅས། གང་ལྟར་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དང་བོད་ཀྱི་དབར་ལ་དམིགས་བསལ་གྱི་འབྲེལ་བ་ཡོད་སོང་ཙང་། དེ་རིང་ང་ཚོ་ཀུན་གླེང་ལས་རིམ་གྱིས་ཨ་ནི་གནད་དོན་དེའི་སྐོར་ལ་ཡ་འདུག་བྱས་བགྲོ་གླེང་ཞུ་ཡས་ཡིན། ཨ་ནི་བགྲོ་གླེང་ནང་ལ་ཡ་བཙན་བྱོལ་བོད་གཞུང་གི་ནང་སྲིད་དྲུང་ཆེ་དངོས་གྲུབ་རྡོ་རྗེ་ལགས་དང་། ཨ་ནི་ནིའུ་ཡོག་ནས་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གཅེས་སྐྱོང་ཁང་གི་འཇམ་དབྱངས་རྡོ་རྗེ་ལགས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་རྗེས་ལ་ཡ་ཨེ་ཊ་ལན་ཊ་གྲོང་ཁྱེར་ནས་ཨེ་མོ་རི་མཐོ་རིམ་སློབ་གྲྭའི་དགེ་རྒན་དགེ་བཤེས་བློ་བཟང་བསྟན་འཛིན་ལགས་གདན་འདྲེན་ཞུས་ནས་ཁོང་དང་མུ་མཐུད་ནས་འབྲེལ་བ་བགྲོ་གླེང་ཞུ་ཡས་ཡིན། བྱས་ཙང་ང་ཚོ་ད་དངོས་གཞིའི་བགྲོ་གླེང་འདི་འདུག་བྱས་འགོ་འཛུགས་ཞུ་ཡས་ཡིན། ཐོག་མར་དེ་ལ་ཡ་ད་རྣམ་པ་ཚོས་གསར་འགྱུར་ནང་ལ་ཡ་གཟིགས་པ་དང་ཚན་པའི་གསན་ཡོད་རེད། ལ་དྭགས་ཁུལ་ལ་ཡ་ཆུ་ལོག་གི་དོན་རྐྱེན་བྱུང་ཡོད་རེད། ཕལ་ཆེར་དངོས་གྲུབ་རྡོ་རྗེ་ལགས་ཉེ་ཆར་ཡ་གི་ལ་དྭགས་ཁུལ་ལ་ཡ་ཕལ་ཆེར་གནས་སྟངས་ཐུགས་ཞིབ་ཆེད་དུ་ཕེབས་ཡོད་པ་འདྲ། དངོས་གྲུབ་རྡོ་རྗེ་ལགས་ད་ཅིག་ལ་དྭགས་ནང་ལ་ཡ་ད་ལྟ་ཅིག་ཆུ་ལོག་གི་དོན་རྐྱེན་བྱུང་བའི་གནད་དོན་དེའི་ཐོག་ལ་ཡ་ད་ལྟའི་གནས་སྟངས་ག་འདྲས་ཆགས་བསྡད་ཡོད་དང་། ཨ་ནི་དཀའ་ངལ་སེལ་ལ་ཡ་ད་རྒྱ་གར་དབུས་གཞུང་དང་ས་གནས་སོགས་ཀྱི་ད་སྐྱོབ་གསོའི་རོགས་རམ་དང་ཉེན་སྐྱོབ་ཀྱི་ལས་དོན་དེ་ཚོ་ག་འདྲས་རེ་གནང་བསྡད་ཀྱི་ཡོད་ན། དང་པོ་ཐོག་མ་དེ་ཨ་རིའི་བོད་སྐད་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ཚང་མས་དགོངས་པ་མངའ་གསལ་བཞིན་འདི་ལོ་ལ་དྭགས་ལ་དེ་སྔ་བྱུང་མ་མྱོང་བའི་གི་གོད་ཆག་ཤུགས་ཆེན་པོ་ཞིག་ཚུར་བྱུང་བ་རེད། བྱས་ཙང་གོད་ཆག་དེའི་ནང་ལ་ཡ་ང་ཚོ་བོད་མི་གི་གཞིས་ཆགས་ཅིག་ཡང་དེ་ཚུད་ཡོད་པ་སོང་ཙང་དེའི་ཐོག་ལ་ཡ་ད། སྤྱིར་ལ་དྭགས་རང་ལ་ཡ་ད་གོད་ཆག་ཤུགས་ཆེ་བྱུང་རེད། ད་ནང་བཞིན་ང་ཚོའི་བོད་པའི་གི་གཞིས་ཆགས་ནང་ལ་ཡ་དེའི་གི་རྐྱེན་ཆག་ཤུགས་ཆེ་ཆུང་ག་ཚད་ཕྱིན་ཡོད་པ་དེ་གས་དེ་ལ་ཡ་རྟོག་ཞིབ་བྱེད་ག་འདུག་བཅར་བ་ཡིན། བྱས་ཙང་བཅར་བའི་སྐབས་ལ་ད་གཞིས་ཆགས་བསོད་ནམས་གླིང་གི་གཞིས་ཆགས་ནང་ནས་གྲོང་སྡེ་གསུམ་ལ་ཡ་ཤུགས་ཆེན་པོའི་གི་གནོད་སྐྱོན་འདུག་བྱུང་བསྡད་ཡོད་རེད། ཡང་ལ་དྭགས་ཀྱི་དེ་ནང་བཞིན་བྱས་ནས་ད་དཔེ་ད་གྲོང་སྡེ་མང་པོའི་ནང་ལ་ཡ་ཞེ་པོ་ཅིག་གི་དཔེ་ད་གོད་ཆག་ཤུགས་ཆེན་པོ་འདུག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་ངས་མ་གིར་དངོས་སུ་བཅར་ནས་ཉམས་ཞིབ་བྱེད་པའི་སྐབས་ལ། ང་རང་ཚོ་ལ་ཅིག་ད་ལྷ་དང་སྲུང་མ་ཨ་ནི་ཅིག་སོ་སོའི་གི་ཅིག་བསོད་ནམས་ཀྱི་ད་རྐྱེན་བྱས་ནས་ཨ་ནི་ཅིག་དེ་ག་སོ་ཅིག་ལྷ་ག་ཁོ་རང་དཔེ་ད་ཞེ་པོ་ཅིག་གི་ཨ་ནི་དཔེ་ད་རླུང་རྟ་རྒྱུག་ཤག་བསམ་པའི་གི་གནས་སྟངས་དུ་ཆགས་བསྡད་ཤག་རྩ་བའི་ད་ལྟ་ལ་དྭགས་རང་ལ་མཚོན་པ་ཡིན་ན་ད་ཁང་པ་ཆུས་ཁྱེར་བ་ཡོད་རེད། ཞིང་ཁ་ཆུས་ཁྱེར་བ་འདུག་ཟམ་པ་ཆུས་ཁྱེར་བ་འདུག་ལམ་ཁ་འཕྲོ་བརླག་ཤོར་བ་ཡོད་རེད། ད་ནང་བཞིན་མོ་ཊ་ཅིག་ད་ཕལ་ཆེར་བརྒྱ་ཕྲག་ཚད་ཀྱི་མི་འདུག་ཆུས་ཁྱེར་ཕྱིན་པ། དེ་ནང་བཞིན་གྱི་སྒོ་ཕྱུགས་སེམས་ཅན་ཅིག་ད་ཕལ་ཆེར་སུས་གྲངས་ཀ་ཡང་བརྒྱབ་ཐུབ་ཀྱི་མེད་པའི་གི་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད། ང་རང་ཚོའི་བོད་པའི་ནང་ལ་ཡིན་ནའི་བོད་པའི་གི་བསོད་ནམས་གླིང་ལ་ཡ་གཞིས་ཆགས་ནང་ལ་བོད་པ་གྲོང་སྡེ་12ཡོད་རེད། གྲོང་སྡེ་12ནང་ནས་གྲོང་སྡེ་10པ། 11 ཨ་ནི་གྲོང་སྡེ་12བྱས་ནས་ད་དེ་གསུམ་དེ་གནོད་ཚབས་ཆེ་ཤོས་ཤིག་རེད། དེ་གྲོང་སྡེ་གཞན་དག་ནང་ནས་གྲོང་སྡེ་གསུམ་པའི་ནང་ནས་མི་ཚང་གསུམ་ཞིག་འདུག་གྲོང་སྡེ་བཞི་པའི་མི་ཚང་གཅིག་ཙམ་ཞིག་འདུག་གང་ལྟར་གྲོང་སྡེ་གསུམ་དང་ཨ་ནི་མི་ཚང་འགའ་ཤས་ཅིག་གི་ད་ཁང་པའི་གནས་སྟངས་ཐོག་ལ་ཕལ་ཆེར་ལྟ་ས་བསྡད་ས་མེད་པའི་གི་གནས་སྟངས་ཆགས་བསྡད་ཤག་ད་ནང་བཞིན་ཅིག་མང་པོ་ཅིག་པའི་ཁང་པའི་ནང་ལ་ཆུ་དང་འདག་པ་འཛུལ་ནས་ད་ལྟ་མི་བསྡད་ལོང་མེད་པའི་གི་གནས་སྟངས་དེ་ད་ཧ་ལས་པའི་གི་ཤུགས་ཆེན་པོ་འདུག་ཆགས་བསྡད་ཤག་བྱས་ན་དེ་ཚོ་ཐོག་ལ་མངའ་སྡེ་གཞུང་གི་ཛ་དྲག་གི་རོགས་སྐྱོར་ད་ལྟ་ད་མུ་མཐུད་ཅིག་གནང་ཡག་གི་ཐབས་ཤེས་ཞུ་བསྡད་ཀྱི་འདུག་ད་ལྟ་སྔོན་ལ་ཡ་བསྡད་ས་མེད་མཁན་ཚོ་ལ་གུར་སྤྲད་ཀྱི་འདུག་ད་ནང་བཞིན་ཀམ་པ་ལི་བྱས་ནས་ད་ཉལ་གཟན་སྤྲད་ཀྱི་འདུག་གདན་སྤྲད་ཀྱི་འདུག་ཨ་ནི་གཟབ་ཆས་ཀྱི་ཐོག་ལ་ཅིག་ཚོགས་པ་ཁག་རེད། སྒེར་སོ་སོ་རེད། ད་ཚང་མས་ཀྱི་ཅིག་གང་ཡོང་ཅི་ཡོང་བྱས་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་གང་ཐུབ་ཅི་ཐུབ་ཅིག་ཞུས་བསྡད་ཤག་ལགས་སོ། དངོས་གྲུབ་རྡོ་རྗེ་ལགས། བྱས་ཙང་ད་དངོས་གྲུབ་རྡོ་རྗེ་ལགས་ད་ལྟ་ལ་དྭགས་ཀྱི་གནས་ཚུལ་འདི་ཡོང་དུས་ཙང་ནས་ད་དཔེར་ན་ལ་དྭགས་དང་བོད་ཀྱི་བར་དུ་ལ་ཡ་ད་ཅིག་ལོ་རྒྱུས་ཐོག་ནས་ད་ཅིག་འབྲེལ་བ་མང་པོ་རྒྱུན་རིང་པོ་ནས་འབྲེལ་བ་བྱུང་ཡོད་རེད། དངོས་གྲུབ་རྡོ་རྗེ་ལགས་ད་ཅིག་ས་གནས་འདི་བ་རྒྱུན་རིང་པོ་བཞུགས་ཡོད་དུས་ཙང་ནས་ཏན་ཏན་ལོ་རྒྱུས་ཐོག་ལ་ཞིབ་འཇུག་གནང་ཡོད་དུས་ཙང་ནས། སྙིང་བསྡུས་རུ་གསུངས་པ་ཡིན་ན་ལ་དྭགས་དང་བོད་ཀྱི་བར་ལ་ཡ་སྔས་མ་ད་ཅིག་ཆོས་དང་རིག་གཞུང་གི་འབྲེལ་བ་རེད། ད་ཅིག་ཚོང་འབྲེལ་ཚ་གི་ཟི་གི་གནང་ཡ་དེ་འདྲའི་ཐོག་ལ་ཡ་ད་འབྲེལ་བའི་བྱུང་རིམ་འདྲ་པོ་འདི་སྙིང་བསྡུས་གསུངས་ན་ག་འདྲ་རེ་བྱུང་ཡོད་རེད་ལགས། ད་ལ་དྭགས་དང་ང་ཚོ་བོད་ཀྱི་འབྲེལ་བ་དེ་དཔེ་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོའི་གི་ད་ཆོས་དང་སྐད་ཡིག་ ཕལ་ཆེ་བ་དེ་གཅིག་པ་ཆགས་བསྡད་ཡོད་རེད། དེའི་ནང་ནས་ང་ཚོའི་གི་བོད་སྐད་ཀྱི་ཡི་གེ་དེ་གྱད་དེ་ད་ཆ་ཚང་ལ་དྭགས་རང་ལ་གཅིག་པ་གཅིག་རྐྱང་བྱས་ནས་འདུག་སེ་བེད་སྤྱོད་གཏང་གི་ཡོད་རེད། དེ་སྔ་བོད་རང་བཙན་ཡིན་པའི་སྐབས་ལ་ཡ་ལ་དྭགས་ནས་རུ་ཐོག་ཁུལ་ལ་རེད། ཐག་ཉེ་ས་ད་ནང་བཞིན་གུ་གེ་རེད། དེ་ནང་བཞིན་གྱི་ཨ་ནི་ཡར་ཐུ་ལིང་ཕྱོགས་རེད། ཨ་ནི་མང་ཆེ་ཅིག་དཔེར་ན་ལྷ་སའི་ཁུལ་བར་དུ་ལ་ཡ་ད་ཚོང་འབྲེལ་འགྲོ་མཁན་ཡོད་རེད། གནས་མཇལ་འགྲོ་མཁན་ཡོད་རེད། ད་ནང་བཞིན་ཅིག་ད་བོད་དགའ་ལྡན་ཕོ་བྲང་གི་གཞུང་དང་འབྲེལ་ལམ་དེ་ཡང་དཔེ་ཐུན་མོང་མ་ཡིན་པའི་འབྲེལ་ལམ་ཆགས་བསྡད་ཡོད་རེད། ལྷག་དོན་དུ་ད་ནང་ཆོས་སློབ་གཉེར་བྱེད་ས་དེ་ཨ་ནི་གཙོ་བོ་དེ་ད་བོད་ལུང་པའི་ནང་ལ་ཡ་བསླབ་པ་སློབ་གཉེར་བྱེད་ག་ལ་བཏང་ནས། ཨ་ནི་དེ་ནས་ཀྱི་ཅིག་བསླབ་པ་མཐར་སོན་པའི་གཞུག་གུ་ཚུར་འཁོར་ནས་ཀྱི་ལ་དྭགས་རང་ལ་ཡ་ཨ་ནི་ཅིག་ནང་ཆོས་ད་ཁྱབ་སྤེལ་དང་དར་ཁྱབ་བྱེད་ཡ་དེ་ཚོ་ད་ཞེ་པོ་ཅིག་གི་ད་བསམ་གྱིས་མི་ཁྱབ་པའི་གི་ང་ཚོའི་འབྲེལ་ལམ་ཅིག་ཐུག་ཆགས་བསྡད་ཡོད་རེད། བྱས་ཙང་འབྲེལ་ལམ་འདི་ཡོད་པ་གཞིར་བཟུང་གི་ད་དེ་སྔ་ང་ཚོ་59གི་ཕན་གྱི་གནས་སྟངས་དེ་ད་རྒྱལ་རབས་ལོ་རྒྱུས་གང་ཅིའི་གི་ཐོག་ནས་བོད་དང་ལ་དྭགས་བར་གྱི་འབྲེལ་ལམ་དེ་ད་བསམ་བརྗོད་ལས་འདས་པའི་འབྲེལ་ལམ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ང་ཚོ་བོད་ལ་ཡ་ཨ་ནི་ཅིག་དཀའ་ངལ་དེ་ག་ཙམ་འཕྲད་པ་ཡིན་དུས་ང་ཚོ་སྐྱབས་བཅོལ་བྱས་ནས་ཆགས་པ་རེད། སྐྱབས་བཅོལ་ཆགས་པའི་སྐབས་ལ་ད་རྒྱ་གར་གྱི་ས་ཆ་ག་ས་ག་ནས་འདུག་སེ་ང་ཚོ་ཨ་ནི་བྲོས་ནས་ཡོང་བ་རེད། ལ་དྭགས་ཁུལ་ལ་ཡ་ཨ་ནི་ང་ཚོ་ད་ནུབ་ཕྱོགས་ནས་ཀྱི་དཔེར་ན་རུ་ཐོག་ཁུལ་ནས་བྱས་ཚང་མ་ལ་དྭགས་སུ་འབྱོར་བ་རེད་དེ། འབྱོར་བའི་སྐབས་ལ་ཡིན་ནའི་ཁོང་ཚོའི་མཐུན་རྐྱེན་དེ་ཚོ་ད་ཧ་ལས་པའི་གི་འདུག་སེ་ཕུལ་གནང་ཅིག་རེད་བ་ལ། ལགས། ཨ་ནི་དངོས་གྲུབ་རྡོ་རྗེ་ལགས། ད་བྱས་ཙང་ཅིག་བོད་ནང་དུས་ཟིང་བྱུང་བའི་རྗེས་ནས་གང་འཚམ་ཅིག་བར་དུ་ལ་ཡ་ཕལ་ཆེར་ལ་དྭགས་མི་མང་ཚོས་ཁོ་རང་ཚོ་ལ་ཡ་ད་དེ་འབྲེལ་བའི་དཀའ་ངལ་དེ་ཆེ་བ་དེ་འདྲའི་སྐོར་ཅིག་གནས་ཚུལ་ལམ་སང་མཁྱེན་མ་ཐུབ་པའི་གནས་ཚུལ་ཡང་བྱུང་ཡོད་པ་འདྲ། དེ་ཚོ་ག་འདྲ་རེ་ཅིག་བྱུང་ཡོད་རེད། སྙིང་བསྡུས་རུ་གསུངས་པ་ཡིན་ན། ད་ལ་དྭགས་དང་བོད་ཀྱི་འབྲེལ་བའི་ཐོག་ལ་སྔས་མ་གནས་ཚུལ་དེ་ད་གསལ་པོ་ཞེ་པོ་ཅིག་ཁོ་རྒྱལ་རབས་ལོ་རྒྱུས་ཀྱི་གསལ་བསྡད་ཡོད་རེད། དེ་ནས་ང་ཚོ་བོད་ནས་ཀྱི་སྐྱབས་བཅོལ་བྱས་ནས་ལ་དྭགས་འབྱོར་བའི་སྐབས་ལ་ནས་བོད་མི་མང་པོ་ཅིག་ལ་དྭགས་ལ་ཡོད་པའི་འདུག་དེ་གྱད་དེ་ཡང་ད་མར་བོད་ལྷོ་ཕྱོགས་མར་ཁུལ་ལ་རེད། གཞིས་ཆགས་གཞན་དག་ལ་འགྲོ་ཡ་བྱས་པ་རེད་དེ། དེའི་སྐབས་ཀྱི་ལ་དྭགས་ཀྱི་ཅིག་ནང་པའི་གི་ཚོགས་པ་རེད། དགོན་པའི་ཚོགས་པ་ཚོས་ཀྱི་ད་བོད་པ་དེ་གྱད་དེ་ལ་དྭགས་རང་ལ་གནས་དགོས་འདུག་དེ་ནས་ཡར་ལ་ཡ་ཕྱི་ལོགས་ལ་འགྲོ་ན་འགྲིག་གི་མི་འདུག་ལ་དྭགས་རང་ལ་བཞག་རོགས་བྱེད་ཟེར་འདུག་ཞུས་པ་ཞིག་རེད། བྱས་ཙང་ད་དེ་ནས་བཟུང་སྟེ་ང་ཚོ་བོད་པ་དེ་གྱད་ཚང་མ་ལ་དྭགས་ལ་གནས་བསྡད་པ་ཞིག་རེད་བ་ལ། ལགས་ལགས་སེ། དངོས་གྲུབ་རྡོ་རྗེ་ལགས། ཨ་ནི་ད་ང་ཚོ་ཅིག་རྗེས་ལ་ཡ་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གཞན་དག་གི་གནད་དོན་སྐོར་ལ་ཡ་བགྲོ་གླེང་ཞུ་ཡས་ཡིན། ཨ་ནི་དངོས་གྲུབ་རྡོ་རྗེ་ལགས་ད་དེ་རིང་འདིར་ཕེབས་པ་ལ་ཡ་ངས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ད་རིང་དངོས་གྲུབ་ལགས་ཐུགས་རྗེ་ཆེ་གནང་། ཨ་ནི་དེའི་རྗེས་ལ་ང་ཚོ་ད་ནིའུ་ཡོག་ལ་ཡ་ཨ་ནི་ད་ཅིག་འཇམ་དབྱངས་རྡོ་རྗེ་ལགས་ཡོད། འཇམ་དབྱངས་རྡོ་རྗེ་ལགས། ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་བོད་ཀྱི་འབྲེལ་བའི་གནད་དོན་འདི་ད་ལོ་མང་པོའི་གི་རྗེས་ལ་ཡ་ད་ཁ་སོ་ལོ་བརྒྱ་ཕྲག་མང་པོའི་གི་འབྲེལ་བ་ཡོད་པ་ཅིག་རེད། ཡིན་ན་ཡང་ད་ཅིག་ང་ཚོ་ཅིག་ལས་རིམ་གཟིགས་མཁན་མང་པོས་ཅིག་ན་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་དང་འདི་གས་ཀྱི་གནས་སྟངས་འདི་གས་དེ་ཞིབ་ཕྲ་གསལ་པོ་མ་མཁྱེན་པ་འདི་འདྲ་ཏན་ཏན་ཡོད་ཀྱི་རེད། ཁོང་ཚོའི་གི་ཁེ་ཕན་ཆེད་དུ་ད་ཅིག་འཇམ་དབྱངས་རྡོ་རྗེ་ལགས་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདི་གས་དེ་མ་ཅིག་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་ཞུ་གི། མདོར་བསྡུས་ཅིག་ཨ་ལེ། དང་པོ་རྣམ་རྒྱལ་ལགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་རིང་གི་བགྲོ་གླེང་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་ཚོའི་ག་རེ་ཟེར་དགོས་རེད། ལོ་རྒྱུས་དང་བོད་དང་འབྲེལ་བ་སྐོར་ལ་ཡ་དེ་བགྲོ་གླེང་གནང་བ་དེ་ལ་ཡ་ང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་གནང་ཞུ་གི་ཡིན། གང་ཡིན་ཟེར་ན་རྒྱུན་རིང་པོ་ཅིག་ནས་སྐྱབས་མགོན་རིན་པོ་ཆེ་གི་ཕུགས་རྒྱང་རིང་པོའི་གི་དགོངས་པ་རེད། ང་རང་ཚོའི་ཆོས་དང་རིག་གཞུང་གི་ཕུགས་ཐུག་ས་ཡི་རེད། ག་ནས་བལྟས་པ་ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ག་རེ་ཟེར་དགོས་རེད། ད་བོད་པ་མ་རེད་དེ་བོད་རིགས་རེད། དེ་གས་ཀྱི་ཨ་ནི་ལོ་རྒྱུས་དང་དེ་གས་ཀྱི་འབྲེལ་བ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ང་ཚོ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་ཚོའི་སྐོར་སུ་མ་གསུངས་བསྡད་པའི་སྐབས་དེ་ལ་ཡ་ངས་འདུག་བསམ་བཏང་བ་ཡིན་ན་ལ་དྭགས་ནས་ཚུར་བྱས་བྱས་དཔེར་ན་ད་རྒྱ་གར་དང་འབྲུག་ཐེ་བའི་གི་མི་རིགས་ཁག་ཕལ་ཆེར་དྲུག་ཙམ་ཅིག་ལ་དྭགས་རེད། ཁུ་ནུ་རེད། གར་ཞ་རེད། སྤི་ཏི་རེད། དེ་ནས་མར་ད་འབྲས་ལྗོངས་པ་རེད། དེ་ནས་རེད་འབྲུག་པ་རེད། དེ་ནས་ད་མོན་རྟ་དབང་རེད། ཨ་ནི་བལ་ཡུལ་ནང་ལ་ཡ་གཅིག་དར་ཆུ་ལ་ནས་བྱས་བྱས་ཨ་ནི་སྟབས་ལེགས་བྱུང་བ་དུ་ཅིག་ལ་ཡ་ད་མོན་ག་རེ་ཟེར་དགོས་རེད། མི་རིགས་ཁག་19ཙམ་ཞིག་རེད། ཁྱོན་བསྡོམས་ནས་ང་ཚོ་གཅིག་ག་རེ་ཟེར་དགོས་རེད། བོད་རིགས་ཀྱི་ས་ཁུལ་ནང་ལ་ལབ་ནས་འགྲིག་འདུག་ད་ང་རང་ཚོ་ཆོས་དང་རིག་གཞུང་གཅིག་པ་བྱས་པའི་ང་ཚོ་བོད་རིགས་སྤུན་ཟླ་ཡིན་བསྡད་མཁན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཁག་26ཅིག་སྐོར་ལ་ཡ་འདུག་སེ་གསུངས་བསྡད་ཀྱི་ཡོད་རེད། འདི་གསུངས་བསྡད་དུས་ཙམ་པ་ད་དཔེར་ན་ང་རང་ཚོར་བྱིན་པ་ཡིན་ན། དེ་འདྲས་ཀྱི་ག་རེ་ཟེར་དགོས་རེད། བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ལ་ཡ་དེ་འདྲས་ཀྱི་མཁས་པ་དང་དེ་འདྲས་ཀྱི་ཞེ་དྲག་གི་ཨ་ནི་དཔེ་བཤད་ཐུབ་ཡ་དེ་འདྲས་ག་གེ་ཡོད་མ་རེད་དེ། ཡིན་ནའི་ད་མི་ཚེ་གཅིག་ག་རེ་ཟེར་དགོས་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་མཉམ་དུ་ལ་ཡ་དཔེར་ན་འབྲས་ལྗོངས་དང་བལ་ཡུལ་སོགས་ཀྱི་ནང་ལ་ཡ་ང་ཚོ་འཚར་ལོངས་བྱས་བྱས་སྐྱིད་སྡུག་མཉམ་མྱོང་བྱས་མྱོང་བའི་རྒྱུ་མཚན་ལ་བལྟས་ནས་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོ་ང་ཚོ་ལ་ཡ་གལ་ཆེན་པོ་ག་ཚད་ཡིན་པ་དང་མ་འོངས་པའི་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གི་ད་ལྟའི་དཀའ་ངལ་བྱུང་བསྡད་པའི་སྐབས་དེ་ལ་ཡ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་སྡེ་ཁག་དང་ད་མི་རིགས་དེ་ཚོ་ག་རེ་ཟེར་དགོས་རེད། བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡ་གལ་ཆེན་པོ་ག་ཚད་ཆགས་ཀྱི་ཡོད་མེད་དེ་ ཕལ་ཆེར་ད་ང་རང་ཚང་མས་མཁྱེན་གྱི་ཡོད་རེད། གསལ་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཟེར་བྱས་བཤད་པ་ཙམ་གྱིས་ཨ་ནི་ཅིག་བོད་པའི་བསམ་ཚུལ་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། རང་བཞིན་གྱིས་སོ་སོའི་མི་རིགས་ཀྱི་ད་བདེ་སྡུག་ཡིན་པ་ཅིག་གོ་དགོས་ཡ་ཅིག་ད་ད་གིན་ད་ལྟ་ནང་སྲིད་དྲུང་ཆེ་སྐུ་ངོ་དངོས་གྲུབ་ལགས་གསུངས་པ་ནང་བཞིན་ཅིག་གིས་བོད་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཅིག་ད་རྒྱ་མི་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་བཙན་བྱོལ་སླེབས་ཡོང་དུས་ཙམ་པ་ལམ་སང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ས་ཁུལ་དཔེར་ན་ལ་དྭགས་ཡིན་པ་ཡིན་ན་ཨ་ནི་གཞིས་ཆགས་ཁག་ལ་མ་འགྲོ། ཁྱེད་རང་ཚོ་ལ་དྭགས་ལ་བསྡད་ཟེར་བྱས། ལ་དྭགས་པ་ཚོས་འདི་སྲུང་བྱས་ཡ་གི་བདག་པོ་སྐྱོན་གནང་བ་དེ་ནང་བཞིན་ཨ་ནི་ས་ཆ་ག་ས་ག་ལ་དཔེར་ན་འབྲས་ལྗོངས་ལ་ཡིན་པ་ཡིན་ན་ད་ཁྱེད་རང་ཚོ་གཞིས་ཆགས་ལ་མར་འགྲོ་གི་མ་རེད། འབྲས་ལྗོངས་ལ་ཡང་ཁྱེད་རང་ཚོ་གཞིས་ཆགས་ཞིག་བསྡད་ན་ཡག་པོ་ཡོད་རེད་ཅེས་གསུངས་པ་དང་། ད་ག་ནང་བཞིན་ཅིག་འབྲུག་ལ་ཡིན་པ་ཡིན་ན་ད་འབྲུག་ནང་ལ་ཡོང་རྒྱུའི་བོད་པ་དེ་གས་ད་འབྲུག་ལ་བསྡད་ན་ཡག་པོ་ཡོད་རེད་ཟེར་བྱས་འབྲུག་པས་བདག་པོ་སྐྱོན་འདོད་ཡ་དེ་མོན་བཏང་བ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ལས་ཡིན་ན་མ་དཀའ་ངལ་བྱུང་བའི་སྐབས་མཚམས་འདི་ལ་ཡ་ད་འུ་ཐུག་པའི་སྐབས་མཚམས་འདི་ལ་ཡ་ཨ་ལས་མགོ་རྒྱུ་ས་ཅིག་དང་པོ་ཅིག་ཡོད་པ་དང་། མགོ་རྒྱུ་ས་ཡོད་པས་མ་ཟད་པ་ཅིག་ཨ་ལས་ངས་དང་པོ་ཨ་ལས་ཅིག་ཇ་ར་བ་ཅིག་འཐུང་ཡ་ཆང་ར་བ་འཐུང་ས་ཡོད་པ་ཅིག་ཆགས་པ་འདི་ང་ཚོས། འདི་མུ་མཐུད་ནས་ངས་འདི་བཀའ་འདྲི་ཞུ་འདོད། ད་དཔེར་ན་གོང་དུ་ན་འཇམ་རྡོ་རྗེ་ལགས་ཀྱིས་དཔེར་ན་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་འདི་མར་ངོ་སྤྲོད་གནང་དུས་ཀྱི་ད་ཅིག་ནུབ་ལ་དྭགས་ནས་ཤར་ད་ཅིག་མོན་རྟ་དབང་བར་དུ་གི་ད་ཅིག་ལོ་རྒྱུས་འདི་མར་འགྲེལ་བཤད་སྐྱོན་ཙ་ནས། ད་འབྲུག་དང་འབྲས་ལྗོངས་ཀྱི་གནས་ཚུལ་འདི་ལ་དཔེར་ན་ཅིག་འཇམ་རྡོ་རྗེ་ལགས་ཕ་ནས་ཕར་ས་ཁུལ་མང་པོ་བཞུགས་ཡོད་དུས་ཙ་ནས། འབྲུག་དང་འབྲས་ལྗོངས་དང་ཨ་ནི་བོད་ཀྱི་བར་དུ་གི་འབྲེལ་བ་འདི་ད་ཅིག་ཧི་མ་ལ་རི་རྒྱུད་ས་ཁུལ་གཞན་དག་ཕྲན་བུ་མ་འདྲ་བ་ཅིག་ཡོད་དུས་ཙ་ནས། འབྲེལ་བའི་བྱུང་རིམ་འདི་ད་ཅིག་ལོ་རྒྱུས་ཐོག་ནས་བྱས་པ་ཡིན་ན་རྒྱས་པོ་ཞེ་པོ་ཅིག་ཡོད་ཀྱི། དེ་ནས་སྙིང་བསྡུས་ར་བ་ཅིག་ངོ་སྤྲོད་གནང་བ་ཡིན་ན། ཅིག་འབྲེལ་བ་ར་བ་འདི་བྱུང་སྟངས་ག་འདྲ་རེད། ད་ཅིག་སྐད་ཡིག་དང་རིག་གཞུང་ཙམ་མ་ཡིན་པ་ད་ཅིག་འབྲེལ་བའི་གནས་སྟངས་འདི་ད་སྙིང་བསྡུས་གསུངས་ན་ག་འདྲ་ར་ཅིག་རེད། ད་དཔེར་ན་འབྲུག་ར་བ་ཅིག་ཆ་བཞག་པ་ཡིན་ན་འབྲུག་ག་རེ་ཟེར་དགོས་རེད། ད་ཅིག་གི་རྩ་བའི་ད་ང་ཚོ་ཆོས་རྒྱལ་གླང་དར་མ་གི་རྗེས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། བོད་སིལ་བུ་ཐོབ་པའི་རྗེས་ལ་ཡ་ཨ་ནི་ད་རྒྱལ་ཕྲན་ཆུང་ཆུང་མང་པོ་ཆགས་བསྡད་པ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་རྒྱལ་ཁབ་ཆུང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 ་ཆགས་བསྡད་པ་མང་པོ་ཡོད་རེད། དེ་ཡིན་ནའི་འབྲུག་གི་ག་རེ་ཟེར་དགོས་རེད། ད་དེ་འབྲུག་ཆེན་བཀའ་བརྒྱུད་ཀྱི་ཡི་གེ་ཡ་བསྟན་པ་ཞབས་དྲུང་ངག་དབང་རྣམ་རྒྱལ་ཚུགས་པ་ནས་བྱས་བྱས་ནི་ད་ལྟ་བར་དུ་ཅིག་ལ་ཡ་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་དམིགས་བསལ་འབྲེལ་བ་རང་ཆགས། འབྲུག་ཟེར་ཡ་མིང་ཁོ་རང་རང་ཅིག་ད་འབྲུག་པ་བཀའ་བརྒྱུད་ཀྱི་དེ་ནས་མར་ཆགས་བསྡད་པ་དེ་འདྲས་ཀྱི་ང་ཚོ་འབྲེལ་བ་ཆགས་བསྡད་པ་ཅིག་ད་ཨ་ནི་ད་དཔེར་ན་ངས་དཔེ་མཚོན་ར་བ་ཅིག་ཞུས་པ་ཡིན་ན། ད་ལྟའི་སྐབས་དེ་ལ་ཡ་ད་འབྲུག་ནས་ནེ་པ་ལི་གི་མི་རིགས་ཁག་ཅིག་མི་རིགས་འབུམ་1་ཙམ་ཅིག་ད་སྐྱབས་བཅོལ་ལ་ཡ་ཕྱི་ལོགས་སླེབས་བསྡད་ཡོད་རེད། དེ་འདྲས་ཅིག་གི་དབུ་ཁྲིད་ཅིག་གིས་ཨ་ནི་ཉི་མ་ཅིག་ད་ག་རེ་ཟེར་དགོས་རེད། རླུང་འཕྲིན་ཅིག་ནང་ལ་ཡ་བཀའ་མོལ་གནང་བ་ཞིག་ངས་ཉན་པ་ཡིན། ཁོ་རང་གསུང་ཡ་ལ་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ང་ཚོ་ཕ་རྒྱུད་བུ་རྒྱུད་ནས་འབྲུག་ནང་ལ་ཡ་འདུག་བསྡད་པ་ཡིན་ཏེ། ཨ་ནི་འབྲུག་གིས་ང་ཚོ་ལ་ཡ་མི་སེར་གྱི་གྲས་ལ་ཡ་བརྩི་གི་ཡོད་མ་རེད། བོད་པ་དེ་ཚོ་ཡིན་ན་མར་སླེབས་པ་ད་ག་ཨ་ནི་ལོ་30 40་མ་གཏོགས་ཕྱིན་ཡོད་མ་རེད་དེ། དེ་གས་ལ་ཡ་ཨ་ནི་འབྲུག་པའི་ཐོབ་ཐང་སྤྲད་བྱས་འབྲུག་པའི་བདག་པོ་རྒྱབ་པ་དེ་འགྲིག་མི་འདུག་ཟེར་བཤད་བསྡད་ཡ་དེ་ད་ཁག་ཡོད་མ་རེད། ཁོ་རང་ཚོ་ལ་ཁག་ཡོད་མ་རེད་ལ། ཡིན་ནའི་ང་ཚོ་འབྲུག་པ་ཚོ་ལ་ང་རང་ཚོ་ཆོས་དང་རིག་གཞུང་གཅིག་པ་མི་རིགས་གཅིག་པ་ཡིན་པ་གི་དེ་གི་ག་རེ་ཟེར་དགོས་རེད། ཞེན་ཁོག་ཡོད་པ་དེ་ད་ཁོ་ལོ་རྒྱུས་ཀྱི་ཐོག་ནས་ཁག་མེད་པ་ཆགས་བསྡད་ཡོད་རེད། དེ་ཚོ་དེ་ང་ཚོ་བསམ་བཏང་དགོས་གལ་ཆེན་པོ་ཅིག་རེད། ཨ་ནི་ད་འབྲས་ལྗོངས་སོགས་ལ་བྱས་པ་ཡིན་ན་ག་རེ་ཟེར་དགོས་རེད། རྒྱལ་བ་ལྔ་པ་ཆེན་པོའི་སྐབས་ནས་བྱས་བྱས་ད་རྒྱལ་བ་ལྔ་པ་ཆེན་པོའི་སྐབས་ད་ག་རང་ལ་ཡ་ཨ་ནི་འབྲས་ལྗོངས་ལ་ཡ་རྣལ་འབྱོར་མཆེད་བཞི་ཟེར་བྱས་ད་ལྷ་བཙུན་ནམ་མཁའ་འཇིགས་མེད་དང་མངའ་བདག་སེམས་དཔའ་ཆེན་པོ་དང་ཨ་ནི་ག་རེ་ཟེར་དགོས་རེད། ཀཿཐོག་རིག་འཛིན་ཆེན་པོ། བོད་ནས་བླ་མ་གསུམ་ཨ་ནི་འབྲས་ལྗོངས་ལ་ཡ་ཕེབས་བྱས་ཨ་ནི་ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་དང་པོ་གསེར་ཁྲི་མངའ་གསོལ་བྱས་པ་ནས་བྱས་ད་ད་ལྟ་བར་དུ་ཅིག་ལ་ཡ་ད་ད་ལྟ་བར་དུ་ཞུས་ནས་འགྲིག་འདུག་ད་ལྟ་ཆོས་རྒྱལ་ཡོད་དང་ཡོད་རེད། ད་མི་དབང་ཆ་ཡོད་མ་རེད་མ་གཏོགས་ཅིག་ལ་གང་ཅི་73་བར་དུ་ཅིག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་ཁབ་ལོགས་ཀ་ཞིག་འདུག་བསྡད་པ་རེད། ཡིན་ནའི་རྒྱལ་ཁབ་ལོགས་ཀ་བསྡད་པ་རེད་དེ། ཡིན་ནའི་ཅིག་ད་ད་གིན་ག་རེ་ཟེར་དགོས་རེད། དེ་གསུང་ག་ས་དངོས་གྲུབ་ལགས་གསུངས་པ་ནང་བཞིན་ཅིག་གི་བསླབ་པ་སློབ་གཉེར་བྱེད་ས་དང་དེ་གའི་ཚང་མ་བོད་རང་ཆགས་བསྡད་ཡོད་རེད་དེ། ད་བོད་བཙན་བྱོལ་ཆགས་ཚར་བའི་རྗེས་ལ་ཡ་ཡང་ད་ག་རང་གི་ད་ཅིག་སེ་འབྲས་དགའ་གསུམ་རེད། བསླབ་པ་སློབ་གཉེར་བྱེད་ས་དེ་གའི་ཚང་མ་བཙན་བྱོལ་སྤྱི་ཚོགས་ཀྱིས་ད་བཙུགས་ཡོད་པ་དེ་གའི་ཚང་མ་ཡང་ཡིན་ཤག་ཤག་བྱས་བྱས་ད་སོ་སོ་གི་བོད་ལ་ཡ་སྔོན་མ་འགྲོ་ཡ་དེ་ད་ལྟའི་སྐབས་དེ་ལ་བཙན་བྱོལ་གྱི་གནས་སྟངས་ཡོད་རེད་དེ། ཡིན་ནའི་ད་དེ་སོ་སོའི་ཁུངས་ཡིན་ཤག་ཤག་བྱས་བྱས་ད་ལ་དྭགས་ནས་བྱས་བྱས་འབྲུག་བར་དུ་ཅིག་ལ་ཡ་སོ་སོའི་མི་རིགས་གཅིག་གྱུར་དེ་གའི་སོ་སོ་གི་ད་ཁུངས་ནང་ཕྱིན་བྱས་བསླབ་པ་སློབ་གཉེར་ད་ལྟ་ཡི་བྱེད་ལ་བྱེད་བཞིན་པ་རེད་ལ། ཨ་ནི་བས་ད་ད་ལྟའི་ཅིག་ག་རེ་ཟེར་དགོས་རེད། དགེ་ལུགས་པའི་ད་མཐོ་ཤོས་རེད་པ་དེ་ང་ཚོའི་དགའ་ལྡན་ཁྲི་པ་དེ་ལ་དྭགས་ཀྱི་ཆགས་བསྡད་ཡོད་རེད། ང་ཚོ་ཞེ་དྲག་སྤོབས་པ་ཡོད། ལགས་ལགས་སེ། དེ་ནས་དགེ་བཤེས།